ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ཨོ་ད་བོད་ནང་ལ་ཨོ་གནས་ཚུལ་བྱུང་བཞག་འཇོག་གི་ནི་ལོ་རྒྱུས་ཅིག་ཞུ་ཡ་ཡིན། ནི་ང་དྲ་གྲོགས་ཅིག་གིས་དེ་ཨོ་དེ་ལོ་རྒྱུས་དེ་བསྐུར་སོང་། ཨོ་ཨ་ནི་ད་བཤད་སྟངས་ཡང་ཅིག་ཨོ་མ་འགྲིག་པ་ན་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ཡང་ཨོ་དེ་འདྲ་འདྲ་བྱུང་ན་ནི་ཨ་ནི་དགོངས་དག་ཞུ་ཡ་ཡིན། ད་ཁོ་རང་གིས་མར་བཤད་བཞག་རྒྱུ་ད་ག་རང་ཨོ་ངས་མར་ཞུ་ཡ་ཡིན། ཨོ་ད་འདི་རེད་ཤག་གནས་ཚུལ་འདི་2011་གཡས་གཡོན་ཐོག་བ་ཅིག་ནས་ད་འགོ་ཚུགས་ནས་བྱུང་བཞག་རྒྱུ་ཅིག་རེད་ཤག་གང་ལྟར་འགོས་ནད་ཀྱི་ན་ཚ་ད་ལྟ་འདི་རེད་ཤག་ཨེཌས་ཟེར་གྱི་ཡོད། ཨེཌས་ན་ཚ་ཞིག་ད་ཕོ་མོ་གི་འབྲེལ་བ་བྱས་ན་ན་ཚ་སྡུག་ཅག་འགོས་ནད་ཅིག་ན་གི་འདུག་བ། ཨོ་ད་དེའི་སྐོར་ལ་རེད་ཤག་བྱུང་བ་དེ་2011་ཐ་ལ་ཐ་མ་ཐ་མ་ད་12་13་ནས་ད་གཙོ་བོ་ར་བ་དེ་11་ནས་འགོ་ཚུགས་ནས་བྱུང་བཞག་རྒྱུ་ཅིག་རེད་ཤག་ཕོ་གསར་ཅིག་ལ་རེད་ཤག་ཁམས་གོ་འཇོ་ཟེར་གོ། གོ་འཇོ་ཟེར་བ་ད་དེ་ནོར་འགྲོ་ས་རེད། ད་དེ་འདྲས་རེད་ཤག་ཁམས་ནས་རེད། ཨོ་ཕོ་གསར་ལོ་གཞོན་གཞོན་ཅིག་ལ་ཡང་ན་ཚ་དེ་ཨོ་ཕོག་འདུག་བ། ད་དེ་ན་ཚ་དེ་རྒྱ་ནག་དུ་བ་ཅིག་འདྲ་ཕྱིན་ནས་ཨ་ནི་ན་ཚ་དེ་འགོས་ས་རེད། ཨ་ནི་ན་ཚ་དེ་ད་ཁོ་ཅིག་ཙ་གི་གཟུགས་པོ་མ་བདེ་མཁན་འདྲ་ཞིག་ཆགས་བྱས་ཨ་ནི་སྨན་ཁང་ལ་བརྟག་དཔྱད་བྱས་ནས་དེ་བྱས་ཡོད་ས་རེད། སྨན་ཁང་བརྟག་དཔྱད་འགྲོ་དུས་འོ་ད་ཁྱེད་རང་ལ་ཡ་ཨེཌས་ན་ཚ་དེ་འགོས་ཤག་ཟེར་ནས་འོ་ད་དེ་ལབ་རེད་ས། ད་དེ་ལབ་དུས་ད་ཁོ་པའི་སེམས་ཕམ་ཡིན་ཟེར། ད་ཡིན་ན་མེད་ན་བསམ། ད་གང་ལྟར་ཨེམ་ཆི་ལགས་ཀྱིས་དེ་ལབ་ནས་དེ་བཟོ་ཚར་དུས་ཙམ་པ་ཨ་ནི་ད་ཁོ་རང་གི་ཕོ་གསར་དེ་ལ་ཁོ་རང་སྤུན་ཀྱག་ཅིག་ཡོད་ས། དེ་རྒྱ་ནག་དུ་བ་ལ་ལས་ཀ་ར་བ་བྱས་ནས་བསྡད་ཡོད་ས་རེད་བ། ཁོ་རང་དུ་ལོ་གཞོན་གཞོན་རེད་ཤག་ད། དེ་ནས་ད་སྤུན་ཀྱག་དེ་ལ་ལབ་ཡིན་ས་རེད། ད་ཁོ་ལ་ན་ཚ་དེ་འདྲ་ཞིག་འགོས་ཤག་འགོས་ནད་དེ་རེད་ཤག་ཟེར་གྱི་འདུག་དེ་ནས་ད་ག་འདྲ་ཡིན་ན་ཟེར་ལབ་རེད། དེ་ནས་ད་ཁོ་རང་སྤུན་ཀྱག་དེ་གིས་འོ་ད་འགྲིག་གི་མ་རེད་ཟེར། ད་ང་བརྟག་དཔྱད་བཟོ། འོ་དེ་སྨན་ཟ་ག་འདྲ་ཡིན་མིན་ཐག་ཡག་པོ་བཅད་དགོས་རེད་མ། ད་དེ་སྡུག་ཅག་ཞེ་པོ་རེད་ཟེར་ནས་ད་ཁོ་རང་ལུང་པ་རྒྱ་ནག་ནས་ཡར་ལུང་པ་ལ་ཡར་བཏང་འདུག་བ། ད་སྤུན་ཀྱག་དེ་ད་རྒྱ་ནག་ལ་དུ་བ་ཅིག་ལ་ལས་ཀ་རེ་བྱེད་བསྡད་ཡོད་རེད་ཟེར། དེ་ནས་ཁོ་ད་ཕ་ཡུལ་ཡར་ཡོང་། དེ་བྱས་ཟེར། ད་ཁོ་རང་ཚོ་གི་དེའི་རྫོང་ལ་ཡ། ཨ་ནི་ཁོ་བརྟག་དཔྱད་ཡོང་ཆོག་ཅིག་འགྲོ་འདུག་ཨ། ཨ་ནི་བརྟག་དཔྱད་ཡོང་ཆོག་ཅིག་ཕྱིན་ནས་ཨ་ནི་དེ་བཟོ་དུས་ཙམ་པ། ད་ག་རང་ད་མ་གི་རྒྱ་ནག་ནས་ན་ཚ་ད་ག་རང་འདུག་ལབ་དུས་ཙམ་པ། ད་དེའི་རྫོང་ལ་ཡར་ཡོང་ན་ད་ག་རང་ཁོ་དེའི་ན་ཚ་དེ་འདུག་ཟེར་ནས་དེ་ལབ་རེད། ད་ཁོ་ཐག་ཆད་པ་ར་ཞིག་དེའི་ན་ཚ་དེ། ད་འགོས་ཚར་ཡིན་ས་རེད་བ། ད་འགོས་ཚར་དུས་ད་ཁོ་ག་འདྲ་འདྲ་བྱེད་དགོས་པ་ཡིན་ན་བསམ། ད་དེ་གི་རྫོང་ཐོག་ལ་སྨན་ཅིག་ཟ་ཡག་གི་ཐབས་ཤེས་འདྲ་ཅིག་བཟོ། ད་དེ་བཟོ་ན་ཡག་ས་རེད་འོ་བསམ། དེ་ནས་སྨན་དེ་འདྲ་འདྲ་བྱས་ནས་ཁོ་དེ་དེ་ཡིན་ས་རེད། དེ་ནས་ད་ཁོ་སེམས་པ་དཔེ་སྐྱོ་ས། དེ་ནས་དེ་འདྲ་དེ་འདྲ་དེ་འདྲ་ཟེར། ད་སྨན་ཅིག་ཟ་ཡག་གི་ཐབས་ཤེས་ཅིག་མ་བཟོ་ན་ད་ཡོང་ས་མ་རེད་བསམ། དེ་ནས་དེ་འདྲ་འདྲ་བྱས་ནས་ད་ཁོ་སེམས་པ་ཞེ་པོ་སྐྱོ་སོང་ཟེར། ད་ཁོ་སེམས་པ་སྐྱོ་སོང་། ད་ཁོ་ད་དེ་འདྲའི་སོང་ནས་བསྡད་བསྡད་ལས་ད་དངོས་གནས་ད་གཅིག་གི་རང་ཤི་ལ་རྒྱག་བཞག་ན་མ་གཏོགས། ད་འདིའི་ན་ཚ་དེ་འདྲའི་གཅིག་གི་ད་དཔེ་ནང་གི་ཕ་མ་དེ་ཚོ་གིས་གོ་བ་ཡིན་ན། ཁོ་རང་ཨ་མ་ཅིག་ཡོད་ས་རེད། ཨ་མ་དེ་གིས་གོ་བ་ཡིན་ན། ད་དཔེ་མི་སྲིད་ཀྱི་ཨ་མའི་སེམས་ཁྲལ་བཟོ་གི་རེད། དེ་ནས་ད་གཉེན་ཉེ་ཚན་དང་ད་ཁྱེད་གྲོང་པ་རེད། ད་སུ་འདྲ་ཅིག་གིས་དེ་ན་ཚ་དེ་ཡོད་པ་དེ་ཧ་གོ་བ་ཡིན་ན་ད་ཁོ་དཔེ་ངོ་ཚ་བོ། ད་ཞེ་པོ་ཅིག་དེ་རེད་ཟེར། ད་ཡིན་ན་ཁྱེད་རང་ཤི་རྒྱག་བཞག་ན་ཡག་ས་རེད་བསམ་ནས། དེ་ནས་ཁོ་རང་ཤི་རྒྱག་ག་ཕྱིན་པ་ཡིན་ཟེར་ཟེར་གི་འདུག་ཟེར། ད་རང་ཤི་རྒྱག་ག་ཕྱིན། དེ་ནས་དཔེ་ཁོ་རང་ད་གྲོང་པ་ས་ནས་ལ་ཕར་ཟེར་དེ་ལ་ད་ཆུ་ཚོད་ཕྱེད་ཀ་ཟེར་གྱི་ལ། ཨ་ནི་ཆུ་ཆེན་པོ་ཞིག་ཡོད་ས་རེད་བ། འདི་ནང་ལ་ད་ཁོ་མཆོངས་བཞག་འོ་བསམ་ནས་ཆུ་དེ་ད་བའི་བྲག་འདྲ་བྲག་རི་འདྲ་བོ་ད་དེ་འདྲ་ཅིག་འོག་སྒང་ནས་མར་ད་དེ་ཆུ་དེ་འོག་ལ་མར་འགྲོ་གི་ཡོད་ས་རེད་བ། ད་དེ་འདྲ་ཞིག་སྒང་ལ་ཁོ་མཆོངས་བཞག་འོ་བསམ་ནས་དེ་ཕྱིན་པ་ཡིན། ད་དེ་ཕྱིན་ནས་དེ་བཟོ་ནས་ད་མཆོང་འགྲོ་ཞིག་བྱས་ཡིན་ས། ཨ་ནི་ཡ་ད། ང་འདི་འདྲའི་ཅིག་ན་ཚ་འདི་འདྲའི་ཅིག་ཡོད། ཤི་བཞག་ཡིན་ན། ང་ཤི་སོང་ན། ད་ཁྱེད་ཀྱི་ཕུང་པོ་དེ་ནང་མི་རེད། ད་གཉེན་ཉེ་ད་སུ་འདྲ་ཅིག་གི་ལག་པ་ཐུག་པ་ཡིན་ན་ཁྱེད་ཀྱི་ན་ཚ་དེ་དེར་འགོས་འགྲོ་ས་རེད། མ་ཤི་ན་ནི་འདི་འདྲའི་བཟོ་ལ་བསྡད་ན་ནི་ཡང་ངོ་ཚ་པོ་ཅིག་ཡོང་ས་རེད། དེ་འདྲའི་འདྲ་ཞིག་བསམ་གི་བསམ་གི་བསམ་གི་བྱས་ནས་དེ་ནས་ཁོ་ཕྱི་ནས་མཆོང་ཡག་གི་སེམས་ཤུགས་འདྲ་དེ་རྦད་དེ་བརླག་སོང་། དེ་ནས་ད་གཙོ་བོ་ནི་མཆོངས་པ་ལས་ད་ཅིག་གི་ན་ཚ་དེ་ཡོད་པ་ཅིག་ཧ་གོ་ན་ཡག་པོ་ཡོད་ས་རེད། ད་མ་འདི་འདྲའི་ཅིག་མཆོངས་ཏེ་སོང་ནས་ན་ཚ་དེ་ཤི་ཚར་དུས་ད་པ་ད་རོ་ལས་བྱེད་མཁན་དང་དེ་འདྲ་བྱེད་ན་ལག་ཡང་འགུལ་འགྲོ་གི་རེད་བ། དེ་འདྲའི་འདྲ་ཅིག་སོང་ནོ་གོ། དེ་ནས་ཨ་མ་གིས་ད་ཁོ་གདོང་པ་དང་འདི་ཚོ་ལ་བསམ་བློ་ཞིག་བཏང་སྟེ། ཨོ་ད་ཁོ་ཤི་བ་ལས་ད་མ་ཤི་ལས་དྲག་ས་རེད་ཟེར། གང་ལྟར་ཁོ་མཆོང་ཐུབ་མ་སོང་། དེ་ཁོ་ནང་ཚུར་ལོག་ཡོང་བ་ཡིན། ད་ནང་ཚུར་ལོག་ནས་ནི་ཡང་གང་ཟག་ཅིག་མ་ཞིག་བསྡད་ཡིན་ཟེར། ད་ཁོ་འདུག་ད་བསྡད་དུས་ཙམ་པ་ཁོ་ཁོ་རང་ཁོ་རང་གི་ད་ཕ་ཁོ་རང་གི་ཟོམ་ལ་ཁོ་རང་ཁོ་རང་ལྷག་བསྡད་མཁན་གྱི་བཟོ་འདྲ་ཞིག་ད་ཁོ་རང་ལ་ན་ཚ་དེ་ཁོ་རང་མ་ཟད་གཞན་ཧ་གོ་གི་ཡོད་མ་རེད་བ། དེ་ནས་དེ་འདྲ་འདྲ་བྱས་ནས། བསྡད་ཟེར། ད་ཡང་ཕྱི་ནས་བསྡད་ཐུབ་ཀྱི་མི་འདུག་ཟེར། ད་གི་ན་ད་ཕྱི་ནས་ཡང་རང་ཤི་རྒྱག་ག་འགྲོ་ཡི་འདུག་ཨ་ཁོ། ཡང་རང་ཤི་རྒྱག་ག་སེམས་ཐག་བཅད་ནས་འགྲོ་ཤག་གོ་བསམ་ནས་རང་ཤི་རྒྱག་ག་ཕྱིན་པ་ཡིན་ཟེར། དེ་ནས་ཕར་ཕྱི་ལོགས་མར་ཐོན་ནས་ད་ག་པར་ཞིག་འགྲོ་བསམ་ཡིན་ན་ད་གི་ཅིག་ཕར་ཕྱིན་ནས་དེ་ཚོ་ལ་ལམ་ཁ་དེ་བ་ཅིག་ལ་ཁོ་རང་གི་ངོ་ཤེས་པ་ཅིག་དུ་བ་ལ་སྦག་སྦག་ཡིན་ན་སེ་ག་ཡིན་ལྕགས་རྟ་ཡིན་ན་དེ་འདྲས་ཅིག་འཕྲོ་བརླག་འགྲོ་ནས་བསྡད་ཤག་ཟེར། བསྡད་དེ་འཕྲོ་བརླག་འགྲོ་བསྡད་དུས་ཙམ་ད་ཁོ་འདི་ཨ་ད་དཔེ་ཡག་པོ་རེད་ཟེར། ཁོ་སྤྱིར་བཏང་ནས་དེ་འཕྲུལ་ཆས་ཀྱི་རིགས་འདྲ་བོ་དེ་འདྲ་བལྟས་ཏེ་བཟོ་ཤེས་ཀྱི་ཡོད་མིན་འགྲོ། ཨ་ད་ཁྱོད་ཏག་ཏག་རེད་སོང་། ང་འདི་འཕྲོ་བརླག་འགྲོ་ཟེར་ཏེ་སྐུ་མཁྱེན་ད་ང་འདི་ཅིག་བཟོ་རོགས་བྱེད་ད་ཟེར་ནས་ཁོ་དེ་ལ་ཡིན་ཟེར། དེ་ནས་ཁོ་གིས་དེ་བཟོ་རོགས་བྱེད་དེ་བྱེད་ཟེར། ཆུ་ཚོད་1-2་ཞིག་དེ་བཟོ་ནས་འགོར་སོང་ཟེར་ཟེར་གྱི་འདུག་ད་དེ་འགོར་དེ་བཟོ་ནས་དེ་ནས་ཁོ་གི་ཕ་ཆོས་འདི་གི་མི་དགའ་དགའ་ར་ཞེ་པོ་བཟོ་ནས་དེ་བཟོ་ན་དེ་ནས་ཁོ་རང་གི་སེམས་པ་ར་དཔེ་དགའ། དཀའ་ལས་ལས་ཀ་དཀའ་ལས་སྟོན་ནོ་དེ་གི་ཟེར་གླ་ཆ་ནི་ཡོད་མ་རེད། དེ་ཡིན་ནའི་ལས་ཀ་ཆུ་ཚོད་1-2་དེ་ལས་ཀ་བྱས་དཔེ་དཀའ་ལས་ཁག་ཟིན། ཡིན་ནའི་སེམས་པ་དེ་དཔེ་སྐྱིད་པོ་བྱུང་སོང་ཟེར། ཁོ་དགའ་དགའ་ར་ཞེ་པོ་སོང་། དེ་ནས་ཁོ་རང་ཉིན་རྒྱབ་དེ་བཟོས་ནས་ཇ་ཞིག་གཏོང་ག་ཕྱིན་པ་ཡིན་ཟེར། ཇ་ཞིག་གཏོང་། དེ་བཟོས་ནས་དེ་ནས་སྤྱིར་བཏང་འདི་ངོ་ཤེས་པ་རེད་དེ་ར་ཁོ་རང་ངོ་ཤེས་ཡོད་ཟེར། དེ་ནས་ཁོ་གཉིས་ཇ་ཞིག་གཏོང་དེ་བྱས་ནས་དེ་བསྡད་པའི་རིང་ལ་ཨ་ནི། དེ་ཁོའི་གྲོགས་པོ་དེ་ལ་ལབ་བཞག་ཡིན་ས། ཁོ་ད་ན་ཚ་ཨེཌ་སི་ན་ཚ་ཟེར་ཡ་དེ་ད་ཁོ་ལ་འགོས་ཤག་ཨ་ནི་ག་འདྲ་ན་ཡིན་ན་ད་དེ་བཅུག་ཐག་ར་ཅིག་སྨན་བཅོས་བྱེད་ཡ་ར་ཁེ་ཡོད་ན་ཟེར་ནས་ཁོ་དེ་འདྲའི་འདྲ་པོ་ཅིག་ད་ཁོ་ལབ་བཞག་ཡིན། དེ་ལབ་དུས་ཙམ་པ་ཕ་ཆོས་དེ་གིས་ཤོར་ཤོར་ཅིག་གོ་བཞག་ཟེར། དེ་ཡིན་ན་ད་ཡིན་ན་མེད་ན་ཟེར་ཡ་གི་ད་ཅིག་སྐད་ཆ་དེ་འདྲ་མི་འདྲ་དེ་འདྲ་བཤད་གི་རེད་བ། བདེན་པ་ཡིན་ན་མེད་ན་ར་བསམ་བསྡད་ཡོད་ས་རེད་ཟེར། ཨ་ནི་ཁོ་གིས་ད་ཁོ་ལ་འགོས་བཞག་ཟེར་ལབ་དེ། ཁོ་ཅིག་ཇ་ལག་པ་ནས་འཁྱེར་ནས་ཡར་ལངས་ནས་ཨ་ཡིན་ན་ཡིན་གྱི་མ་རེད། ད་འདི་སྡུག་ཅག་རེད་ད། སྨན་བཅོས་བྱེད་དགོས་རེད་ད་ཡིན་ན་ཅིག་ལབ་ནས་ཁོ་གང་ལྟར་བང་ལྟར་ཁོ་ཅིག་ཞེད་མཁན་རེད་ཅིག་ཡར་ལངས་སོང་། དེ་ཁོ་སེམས་པ་བདེ་པོ་ཅིག་བྱུང་མ་སོང་། དེ་འདྲའི་འདྲ་ཅིག་ད་གང་ལྟར་ཅིག་དེ་ནི་བྱས་ནས་ད་ནང་སོ་སོ་ནང་ཚུར་ལོག་ཡིན། དེ་ནི་ད་རང་ཤི་རྒྱག་ཟེར་ཡིན་དེ་རྩ་བ་ཉིད་ནས་ཐམ་གཡུག་བཞག་འོ་བསམ་སོང་ས། དེ་ནས་ཁོ་དེ་འདྲའི་འདྲ་ཅིག་ད་ཁོ་སྤུན་ཀྱག་དེ་རྒྱ་ནག་ནས་ཡར་སླེབས་ཟེར་བ། ད་ང་གཉིས་སྨན་ལེན་ག་འགྲོ་དགོས་རེད། ད་གཏན་འཁེལ་ཚར་ཤག་རྒྱ་ནག་ནས་བརྟག་དཔྱད་སོང་འདུ་བ་ནས་བརྟག་དཔྱད་བྱས་ཡིན་ན་ད་ཁོ་ན་ཚ་དེ་ཡོད་པ་གཏན་འཁེལ་ཤག་ད་ང་གཉིས་འདི་སྤུན་ཀྱག་འདི་གིས་ད་ང་གཉིས་སྨན་ཁང་ནང་སྨན་ལེན་ག་འགྲོ་དགོས། དེ་ཕྱིན་པ་ཡིན་ཟེར་ད། ད་སྨན་ལེན་ག་ཕྱིན་འགྲོ་དུས་ཙམ་པ་ནང་ལ་ཡ། སྒོར་མོ་1000་མ་ཞིག་མི་འདུག་ས། ད་སྤུན་ཀྱག་དེ་ལ་ག་ཚོད་ཟེར་ཡོད་ན་ད་ལས་ཀ་བྱས་བཞག་ཡོད་སྤུན་ཀྱག་དེ་དེ་ཚོད་ཅིག་ཡོད་ཀྱི་རེད་བ་ནི། ནང་དངོས་གནས་ནི་ད་ཁོ་རང་གི་པེ་ཤག་དེ་སྒོར་མོ་1000་འདུག་ཨ་ནི་དེ་ལ་ཡ་ཁོ་རང་གི་ཕྱུ་པ་འདྲ་བོ་ཅིག་ཡོད་ས་རེད། སྙིང་རྗེ་པོ་ཅིག་ཡོད་ས་རེད། ད་དེ་ཚུར་ཉོ་དུས་700་ཡིན་ན་800་ཡིན་ན་ག་ཚོད་དེ་གི་སྤྲད་ཡིན་ཟེར། ཕར་བཙོང་དུས་ཙམ་པ་200་མ་ཟིན་ཟིན་ཅིག་རག་སོང་། ད་གང་ལྟར་མ་གཏོགས་བསྡོམས་པའི་གི་1200་མ་ཟིན་ཟིན་ཅིག་ཁེ་ཡ་ཡོད་ས་རེད་ཁོ་རང་ལ། དེ་དེ་ཁེ་ཨ་ནི་སྤུན་ཀྱག་དེ་ཁོ་གཉིས་ཀ་རྫོང་ལ་ཡ་སྨན་ལེན་ག་ཕྱིན་པ་ཡིན། ད་སྨན་ལེན་ག་འགྲོ་དུས་ད་དཔེ་ཁྱོན་ནས་ངོ་ཅིག་ཚ་ཟེར། ཁོ་དེ་མ་གཏོགས་ཕྱི་ལོགས་ལ་ཕར་ཐག་རིང་པོ་འདུག་ཅིག་འདི་འདྲའི་འགྲོ་ཡ་ལ་དཔེ་འཚེར་པོ་འདྲ་ཅིག་ད་དེ་ཕར་འགྲོ་དགོས་རེད་བ། ད་དེ་ག་སྨན་ཁང་ནང་ལ་དེ་སྨན་དེ་སྐོར་ལ་ཡ་ལབ་དགོས་རེད། ཁོ་ངོ་ཡི་ཚ་ཟེར། གང་ལྟར་ཅིག་དེ་ཕྱིན་ནས་སྨན་ཁང་ནང་དེ་བྱས་ཟེར། སྨན་ཁང་ནང་ལ་རྫོང་གི་སྨན་ཁང་ནང་ལ་དེ་སྨན་དེ་ཡོད་མ་རེད་ཟེར་གི་འདུག་ཟེར། ད་སྨན་དེ་ཡོད་མ་རེད། ད་དེ་སྨན་དེ་ཆབ་མདོར་འགྲོ་ན་ཆབ་མདོ་ལ་ཡོད་རེད་ཟེར་གི་འདུག་ཟེར། ཨ་ནི་ཆབ་མདོ་ལ་ཡར་ཕྱིན་ཡིན་ཟེར་ཁོ་གཉིས། སྤུན་ཀྱག་དེ་ཁོ་གཉིས་ཆབ་མདོ་ཕྱིན། ཆབ་མདོ་ལ་ཡ་སྨན་ཁང་ཞིག་ཏུ་ཡོད་ས་རེད། ད་དེ་ནང་ལ་དེ་འགྲོ་སྨན་སྐོར་ཅིག་བཤད་ཟེར། ཡ་ད་དེ་ནས་ཡིན་ན་ཕར་ཕྱིན་ནས། འོ་ཡ་ཚོགས་ཐོང་བཏང་སོང་ཟེར། ད་ཁོ་ལ་ཕེ། དེ་མ་ཚུད་ན་དེ་འདྲས་ཡོང་གི་རེད་ཟེར། དེ་ནས་ཡར་ཅིག་མར་ཅིག་ད་སྨན་སྤྲད་རོགས་གྱིས་ཟེར། མཐའ་མའི་མཐའ་གཞུག་དེ་ལ་ད་སྨན་ཡོད་མ་རེད་ཟེར་གི་འདུག་ཟེར། འདི་ལ་ད་ལྷ་སར་འགྲོ་ན་མ་གཏོགས་སྨན་རག་གི་མ་རེད་ཟེར། དེ་ལ་སོང་ཟེར། ད་སེམས་ཀྱི་ཕམ་སོང་ཟེར། ད་ག་རེ་བྱེད་དགོས་ཡིན་ན་ཟེར། ད་སྤུན་ཀྱག་དེ་གིས་ད་འགྲོ་རྒྱུ་རེད། ད་ལྷ་ས་ཡིན་ན་ལྷ་སར་འགྲོ་རྒྱུ་རེད་མ་གཏོགས་ཡོད་མ་རེད། ད་དཔེ་ཆ་འདྲི་འགྲོ་རྒྱུ་རེད། ཁོ་ལ་ཁྲ་ལ་ཕྲན་བུ་ཅིག་ཡོད། ཨ་ནི་འདྲི་འགྲོ་གི་རེད་ཟེར། དེ་ནས་དེ་འདྲའི་འདྲ་ཅིག་ད་ཁོ་གཉིས་ལྷ་སར་འགྲོ་ཡ་ཅིག་དེ་ནས་ལ་ད་མོ་ཊ་ཅིག་ཡར་ལྷ་ས་ལ་འགྲོ་མཁན་འདུག་སང་ཉིན་དུ་བ་ལ་ཆུ་ཚོད་ཞོགས་ཀའི་ཆུ་ཚོད་3་པ་ཙམ་ལ་འགྲོ་མཁན་ཅིག་ད་ཁོ་གཉིས་ཀྱིས་ར། ད་དེ་དུས་མོ་ཊ་མཉམ་དུ་གླ་ནས་དེ་ཚོ་ནས་མི་15 20 30 དེ་འདྲའི་མོ་ཊ་གཅིག་གི་ནང་ལ་འཛུལ་ནས་འགྲོ་གི་ཡོད་བ། འོ་དེ་འདྲས་བྱས་ནས་འགྲོ་གི་ཡོད་ས་རེད་བ། དེ་བྱས་ཨ་ནི་མོ་ཊ་དེ་ལ་མི་རེ་སྒོར་མོ་200་ཙམ་སྤྲད། དེ་བྱས་ནས་ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་3་པ་ལ་འགྲོ་ཡ་རེད་ཟེར་གྱི་འདུག་ས། དེ་ནས་ཁོ་གཉིས་དེའི་གླ་ཆ་དེ་ཚོ་ཕར་སྤྲད། སང་ཉིན་ཞོགས་ཀའི་ཆུ་ཚོད་3་པ་ལ་ད་ས་གནས་དེ་ལ་ཡོང་ཡ་བྱས། ད་དེ་ནས་འགོ་ཚུགས་ནས་འགྲོ་དགོས་ཀྱི་ཡོད་ས་རེད་བ། དེ་ནས་ཁོ་གཉིས་ཕ་གི་ད་བསྡད་ས་གི་གནས་ཚང་ཟེར་ན་དེ་རུང་ཟེར་ན་ཅིག་གླ་ནས་བསྡད་ཡོད་ཀྱི་འགྲོ། དེ་ནས་དེ་འདྲའི་འདྲ་ཞིག་ན་ལ་དེ་བྱས་ནས་བསྡད་ཡོད་ས་རེད། ད་སང་ཉིན་ཞོགས་ཀས་ཁོ་གཉིས་ཨ་ལམ་སྒྲིག་ཡ་དེ་ཁ་པར་སྐད་མེད་ངེས་བཟོ་ནས་བཞག་འདུག་བ། དེ་བྱས་ནས་གཞུག་གུ་ལྷག་འདུག་བ། ཁོ་གཉིས་གཉིད་ཡར་སད་དུས་ཚོད་ཆུ་ཚོད་4་པ་ཡར་འགྲོ་དགོས་ཟེར། ད་ཆུ་ཚོད་1་ལས་ཆགས་ཚར་ཡོད་ཟེར། གཞུག་གུ་ལྷག་དེ་ནས་ད་མགྱོགས་པོ་མགྱོགས་པོ་ཡར་ལངས་ཁ་པར་ཞིག་བཏང་། དེ་བྱས་ད་མོ་ཊ་བཏང་མཁན་དེ་ལ་ཁ་པར་ཞིག་བཏང་ཟེར། ད་ང་ཚོ་ཁ་ཤས་ས་གནས་དེ་བ་ཅིག་ཅིག་ཅིག་སླེབས་ཚར་ཡོད་ཟེར་གྱི་འདུག་ཟེར། ད་ཁོ་གཉིས་ཡོང་ཡ་མེད་ལ་ཆུ་ཚོད་3་པ་བར་དུ་སྒུག་གི་མ་རེད་བ། ད་འོ་ད་ཁོ་གཉིས་དེ་སྒུག་བཞག་རོགས་གྱིས་ཟེར། དེ་ནས་ལབ་ཡོད་ཟེར། འོ་ད་ཤོག་ད་ཁོ་གཉིས་ཁོ་ཚོ་དེ་སྒུག་ཡོང་དགོས་ཟེར་ནས། དེ་ནས་ལ་ད་ད་ལྟ་ཕར་ཚུར་འགྲོ་གི་མོ་ཊ་དེ་འདྲ་ཆུང་ཆུང་ཅིག་གླ། དེ་ཅི་ཡིན་ཟེར། དེ་ལ་སྒོར་མོ་400་ཤོར་སོང་ཟེར། ས་གནས་དེ་ལ་མ་གཏོགས། དེ་ནས་ད་ཁོ་གཉིས་མོ་ཊ་རྗེས་ཟིན་ནས། དེ་ནས་མོ་ཊ་ཅིག་ད་ལྷ་སར་མ་གཏོགས་སླེབས་སོང་ཟེར། ལྷ་སར་སླེབས་དེ་ཚོ་ནས་ད་སྨན་ཁང་ནང་འགྲོ་བརྟག་དཔྱད་སོགས་ཀྱི་དུས་ཙམ་པ། ད་ཡིན་ད་གཏན་འཁེལ་བ་རེད་ཤག་དེ་ནས་ཁོ་ད་འདི་གི་སྨན་ཟ་ཡ་མི་འདུག་ཟེར། ཁོ་ལ་སྨན་ཡོད་ན་སྨན་ཟ་ཆོག་གི་མི་འདུག་ཟེར། ཁོ་ག་རེ་ཟེར་ན་མཆིན་པ་དང་འདི་ཚོ་ལ་ཡ་སྐྱོན་ཞིག་འདུག་ཨ་ནི་དེ་གི་སྔོན་ལ་ཡ་མཆིན་པ་གི་སྨན་དང་ད་དེ་མཁལ་མ་དང་འདི་ཚོ་སྐྱོན་འདུག་ལ། དེ་གི་སྨན་ཅིག་ཟ་དགོས་ཀྱི་རེད། དེ་ཟ་ནས་ཟླ་བ་ཁ་ཤས་ཤིག་འགོར་གྱི་རེད། ཨ་ནི་དེ་ཡག་པོ་ཞིག་དྲག་སོང་ན་ཨ་ནི་ད་ལྟ་ཨེ་ཌི་སི་ན་ཚ་གི་ད་སྨན་དེ་ཟ་ཡ་ཡོད་རེད་ཟེར་ནས། འོ་དེ་ལབ་ནས་དེ་ནས་ཁོ་སྨན་སྤྲད་མི་འདུག་ཨ། ད་གང་ལྟར་སྒུག་བསྡད་དགོས་ཀྱི་ས་རེད། དང་པོ་ཨ་ལས་མཆིན་པ་གི་སྨན་དང་དེ་ཚོ་སྤྲད་ཟ་དགོས་ཀྱི་ཡོད་ས་རེད། དེ་ཟ་དེ་ནས་ཁོ་ད་ལྷ་ས་སྨན་སྒུག་ནས་བསྡད་ཀྱི་རེད་ཟེར། དེ་ནས་ཅོ་ཅོ་ད་ཅོ་ཅོ་ཟེར་ན་འདྲ་སྤུན་ཀྱག་རྒན་པ་དགོན་པ་གང་ཞིག་ད་གང་ལྟར་ཧ་གོ་མི་འདུག་སྤུན་ཀྱག་དེ་ད་རྒྱ་ནག་ལ་མར་འགྲོ་རེད་དེ་བཤད་ཟེར། ད་ཁོ་རང་གི་དེའི་སྔོན་ལ་ཁོ་གཉིས་འགྲོ་སོང་བཏང་ཡ་དང་ཅིག་ཙག་གི་ཙིག་གི་བཟོ་ཡ་དེ་ཁོ་རང་གི་ཁྱི་བཞག་ཡ་གི་པེ་ཤ་དེ་རྫོགས། ད་མི་རྒན་ནི་ཁོ་རང་ལས་ཀ་བྱེད་ས་ནི་ཁོ་རང་ཟླ་བ་གཅིག་གི་ཟླ་གླ་ཆ་དེ་ཁོ་ཕ་གི་སོ་སོ་གི་དེ་ག་དངུལ་ཁང་ནང་ལ་འཛུལ་ཡོང་དགོས་ཡོད་ས་རེད་བ། ཨ་ནི་དེ་ཚུར་འཛུལ་ཚར་དུས་ཨ་ནི་སྒོར་མོ་ཁྲི་གཅིག་ཙམ་ཞིག་དེ་འདུག་ཟེར་གྱི་འདུག་ས། ད་དེ་གང་ལྟར་མ་ལྟར་ཁོ་གཉིས་དེ་སྐོར་ལྷ་སའི་གི་རི་ལ་ཡ་པེ་ཤ་ཕལ་ཆེར་ཕལ་ཆེར་རྫོགས་སོང་ས་རེད། དེ་ནས་ད་སྤུན་ཀྱག་དེ་ད་བསྡད་དེ་ཡོད་མ་ཕ་རྒྱ་ནག་ལ་མར་ཁོ་རང་ལས་ཀ་ས་འགྲོ་དེ་སོང་དུས་ཙམ་པ་ད་མར་མོ་ཊའི་ཟླ་གླ་འདང་ཙམ་ཞིག་མ་གཏོགས་སྤུན་ཀྱག་ལ་མི་འདུག་གང་ལྟར་དེ་དེ་བྱས་ད་སྤུན་ཀྱག་མར་འགྲོ་ཅིང་ཁོ་རང་གི་ངོ་ཤེས་པ་ཅིག་ཡོད་ས་རེད། ད་དེ་དེ་ལ་ཡང་གནས་ཚང་གཡར་ནས་ནི་ཁོ་དེ་བསྡད་དེ་བྱས་ཡོད་ས་རེད། དེ་སྤུན་ཀྱག་མར་ཕྱིན་ས་ད་ཁོ་གནས་ཚང་ཅིག་གཡར་དེ་ཁོ་རང་གི་ངོ་ཤེས་པ་དེ་གི་གནས་ཚང་ཟེར་ན་ད་ཁོ་དེ་རིན་མེད་ཀྱི་ཐོག་ནས་བསྡད་ཀྱི་ཡོད་ས་རེད་བ། དེ་བསྡད་ཡིན་ད་ཁོ། དེ་བསྡད་ད་གང་ཚང་ཅིག་ལ་ཨ་ནི་ཁོ་ད་སྨན་ཟ་དགོས་ཡ་དེ་ཚོ་གང་ག་ཡ་སྨན་བཅོས་བྱེད་ཕ་གི་དེ་སྨན་ཁང་ནང་ལ་ཡང་སེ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 ་ཁོ་ཕྱིན་པ་ཡིན། དེ་བྱས་ད་ཁོ་པེ་ཤ་རྫོགས་འགྲོ་གི་ཡོད་ས་རེད། ད་པེ་ཤ་རྫོགས་དེ་སོང་ད་ཁོ་སྨན་རག་ན་ད་པེ་ཤ་རྫོགས་འགྲོ་གི་འདུག་ས། དེ་ལས་ཀ་རག་གི་མི་འདུག་ས། ལྷ་སར་འདི་ནས་ཐེངས་དང་པོ་རེད། འདི་ག་ལོ་ཆུང་ཆུང་། དེ་ནས་ལས་ཀ་ཕྱི་ནས་རྩ་བ་ཉིད་ནས་རག་གི་མི་འདུག་ས། ད་དེ་འདྲས་བྱས་ནས་བསྡད་དེ་ཟེར་ཉི་མ་གཅིག་ལ་དགོང་དག་ར་ཞིག་ལ་ཁ་པར་ཅིག་སླེབས་སོང་ཟེར། ཁོ་རང་གི་བསྡད་ས་གི་ངོ་ཤེས་པ་དེ་ཁ་པར་ཅིག་སླེབས་ནས་ཨ་ནི་ཁྱོད་ཨ་ནི་ད་ནང་ལ་མ་ཡོང་རོགས་གྱིས། དེ་རིང་ནས་ཡིན་ལ་ཁོ་གང་འདི་གཞན་དག་ཅིག་གཅིག་འགྲོ་དགོས་ཀྱི་འདུག་ཁྱོད་རང་དེ་རིང་ནས་ནང་ལ་མ་ཡོང་རོགས་གྱིས་ཟེར་ནས་ཁ་པར་སླེབས་སོང་ཟེར། དེ་ནས་ཁོ་ད་ཁོང་ཚོ་གི་ཁྱི་གི་ན་ཚ་ཡོད་པ་དེ་ད་ཧ་གོ་ཚར་ཤག་ཟེར། ཧ་གོ་ནས་དེ་ཁོ་ད་ཁོ་རང་གི་ བསྡད་མ་བྱས་ཡིན་ན་ད་ནང་མི་ཡོད་རེད་བ་ཁོ་ལ་ཕ་ཆོས་དེ། བྱས་ཙང་ཁོ་བསྡད་ཀྱི་མི་འདུག་ཨ། བསྡད་ཀྱི་མ་སོང་ཟེར་ས་ད་ཁོ། དེའི་དགོང་དག་ད་ཁོ་བསྡད་ས་གས་ས་བས་ཕྱི་ལོགས་ལ། ད་ལྷ་ཡ་རེད་ཤག་ས། དེ་ནས་ཁོ། དེ་ནས་བྱས་ན་དགོང་དག་ད་དེ་ནས་ཕར་འགྲོ་ཡི་ཟེར། ད་སྤུ་གུ་རྩེད་མོ་རྩེ་ས་འདྲ་བོ་ཅིག་འདྲ་ཅིག་ལ་ད་ཅིག་ཅིག་ལྷག་སོང་ས། དེ་བ་ཅིག་ལ་དེ་གི་སྒོ་སྲུང་མཁན་གྱི་ཅིག་སྤོ་བོ་རེ་ཞིག་འདུག་དེ་ལ་སྐུ་མཁྱེན་དེ་ནས་ཁོ་དེ་དེ་རིང་དགོང་དག་ཅིག་ལ་བསྡད་ཀྱི་རོ་ཅིག་ཁོ་བསྡད་ས་མེད། ཁྱོད་ནས་ངོ་ཤེས་པ་དེ་འདྲ་མེད། སྐུ་མཁྱེན་དེ་བསྡད་ཀྱི་རོ་ཅིག་ཟེར་ལབ་ཡིན་ཟེར། དེ་ནས་བསྡད་སོང་ཙང་སྤོ་བོ་དེ་ཡག་པོ་ཞིག་འདུག་ཟེར། འགྲིག་གི་རེད་ཟེར་གྱི་འདུག་ཟེར། ཨ་ནི་ཉལ་ས་ནི་མི་སེར་གང་ཡང་ཡོད་མ་རེད་ད། ནང་ལོགས་ལ་དེ་ནི་ཤིང་གི་རྐུབ་བཀྱག་དེ་འདྲ་ཞིག་འདུག་དེ་ཁོ་ཉལ་ཡིན། དེ་དེ་ཉལ་དེ་ད་འདི་ལོ་འུ་ཀྲ་ཀྲ་ན་རེ་དགོང་དག་ཅིག་བལྟས་ཆ་ངན་ར་བྱས་སོང་། དེ་ཡིན་ན་ད་ཉལ་དེ་ཚེ་གཉིད་ཡག་པོ་ཁུག་སོང་། དེ་དགོང་དག་དེ་ཉལ་དེ་ཅིག་སང་ཞོགས་ཀས་ཡར་ལངས་དེ་སོང་དུས་ཙམ་པ་ཁོའི་སྒལ་པ་སྒང་ལ་ཅིག་རས་དཀར་པོ་ར་ཅིག་མར་གཡོགས་ནས་བཞག་བཞག་འདུག་ཟེར་སྤོ་བོ་དེ། ཁོ་སྙིང་རྗེ་མཚན་ལ་ད་སྤོ་བོ་དེ་གི་སྙིང་རྗེ་ད་དེ་ཆགས་ཀྱི་འདུག་བསམ་ནས་ཁོས་ཧ་གོ་མ་སོང་ཟེར། ཁོ་དུག་ལོག་གཡོགས་བཞག་ཟེར་ཟེར་གྱི་འདུག་ཟེར། དེ་གང་ལྟར་ད་ཞོགས་ཀས་ནང་ལངས་དུས་ཙམ་དེ་ནས་ཁོ་མར་ཕྱིན། དེ་ཟེར་ད་ཁ་ལག་ཞིག་ཟ་དགོས་ཟེར་ན་པེ་ཤ་རྐང་གཅིག་མེད་ཟེར། རྫོགས་ཚར་ཤག་ཟེར། དེ་ནས་ཁོ་རང་ལག་པ་ལ་ཁ་པར་ཡོད་རེད་པ། ད་ཁ་པར་དེ་ཕར་བཙོངས་ནས་ཨ་ལས་ངེད་ལ་གྲོད་ཁོག་ཅིག་རྒྱག་ཅིག་ཡོད་ན་མ་གཏོགས་ད་ཡོང་ས་མ་རེད་ཟེར་ནས་ཁ་པར་དེ་ཁྱེར་དེ་ནས་བཙོང་ག་འགྲོ་ཡིན། ཁ་པར་ཉོ་མཁན་དེ་འདྲས་ལ་མ་འགའ་ཤས་དེ་འགའ་ཤས་ཀྱིས་ནི་ཁ་པར་མིག་ལྟ་རུ་ཅིག་འགའ་ཤས་ཀྱིས་འོ་ད་རྐུན་མ་རྒྱག་རྒྱུ་རེད་ཤག་ཟེར་ཁྱེད་རང་དེ། ད་དེ་འདྲས་གང་ལྟར་ཉོ་མཁན་རག་མི་འདུག་རྐུན་མ་ནི་ག་པར་རྒྱག་ཡོད་རེད། རྐང་གཅིག་ཉོ་མཁན་ཆེ་ནས་རག་གི་མི་འདུག་དེ་འདྲའི་འོ་ར་ཞིག་ཐུག་ཡོད་ས་རེད། ད་ཁོ་དེ་ནས་ཕར་ཕྱིན་ད་ལྷ་སའི་བར་སྐོར་དང་ཅིག་ནས་དེ་འདྲའི་ཅིག་ལ་ཁ་འགྲོ་དུས་ཙམ་པ་ཨ་ནི་ཁོ་རང་གི་ངོ་ཤེས་པ་དེ་འདྲའི་ཚོང་པ་ཅིག་ཡོད་ས་རེད། ད་ཁོ་རང་ཚོ་སྔས་མ་ད་ངོ་ཤེས་པ་ཕ་ཡུལ་གཅིག་པ་དུ་མང་པོ་ཡོད་ས་རེད། ད་དེ་འདྲའི་ཅིག་ལ་དེ་ནས་ཁོ་ལ་ཤ་ཡིན། སྐུ་མཁྱེན་ད་ཁོ་ལ་ཨ་ནི་པེ་ཤ་ཅིག་གཡར་རོགས་བྱེད། ད་ཁོ་ཟ་ཡ་འཐུང་ཡ་དང་བསྡད་ས་ལས་ས་ག་གལ་ཅིག་མེད། ཨ་ནི་སྐུ་མཁྱེན་པེ་ཤ་གཡར་རོགས་བྱེད་དེ་ཟེར་ལབ་ཡིན། དེ་ལ་དེ་ག་ཅིག་གིས་ཁོ་རང་ཁོ་ལ་སྙིང་རྗེ་འདྲ་ཞིག་བཟོས་ནས་པེ་ཤ་གཡར་སོང་ཟེར། སྒོར་མོ་500་ཅིག་གཡར། དེ་བྱས་སོང་ཟེར། དེ་སྒོར་མོ་500་དེ་ཁྱེར་ད། དེ་ལ་གྲོང་ཁྱེར་ཁོ་རང་ནང་དེ་ལ་ད་ཁང་པ་གླ་ཆ་ཆེན་པོ་རེད། ད་དེ་ལས་དུ་ཕར་ཏེས་མ། གྲོང་གསེབ་འདྲ་ཅིག་ལ་ཕར་འགྲོ་ནས་དེ་བསྡད་ཤག་ན་ཡག་ས་རེད་བསམ། དེ་ནས་ཁོ་གྲོང་གསེབ་འདྲ་ཅིག་ལ་ཕར་ཕྱིན། དེ་ལ་ཁང་པ་ཅིག་ཚུར་གླ་ཡིན་ཟེར། ཁང་པ་དེ་དུས་ཟླ་བ་གཅིག་ལ་སྒོར་མོ་100་ཚོ་ག་ཚོད་ས་གཅིག་ད་གང་ལྟར་མ་ལྟར་དེ་འདྲ་ཅིག་ལ་སོ་དེ་ཁང་པ་ཅིག་ཚུར་གླ། དེ་ཅིག་ད། དགོངས་དག་ད་ཁང་པ་གླ་ནས་ཁང་པ་སྟོང་པ་རེད་བ། ཁོ་བསྡད་ས་ཉལ་ས་དང་ཅིག་དེ་འདྲ་གང་ཡང་མེད་རེད་བ། དེ་ཉལ་ས་གང་ཡང་མི་འདུག་ཟེར། དེ་ཁོ་ཁང་པ་དེ་གླ་དེ་ནས་མར་ཅིག་དེ་ལ་མར་ཅིག་གི་ཁྲམ་འདྲ་དེ་འདྲ་ཡོད་ས་རེད། དེ་ནས་ཕྱིན་ནས་ད་ལྟ་ང་ཚོ་ཅ་ལག་ཕར་ཚུར་བརྩིས་ནས་དེ་ཚོ་ནི་མོ་ཊ་ནང་བླུགས་དུས་ཙམ་པ་ཤིང་གི་གྲི་ཤིང་དེ་འདྲ་ཡོད་བ། དེ་འདྲའི་མང་པོ་བཙོང་ཡ་འདུག་ཟེར། དེ་འདྲའི་རེ་རེ་ལ་སྒོར་མོ་5་རེ་རེད་ཤག་དེ་འདྲའི་གཉིས་ཉོ་གཉིས་དེ་ཐུག་རྒྱག་ཤག་ནས་ཉལ་ས་ཅིག་གང་ཏག་ཏག་ཆགས་ཀྱི་འདུག་ཟེར། དེ་ནས་ཁོས་དེ་འདྲ་ཞིག་ཉོས། དེ་ཡར་ཁྱེར་གི་བུ་གི་རོང་ནང་ལ་བཞག་ཉལ་ས། དེ་བྱས་དེ་ནས་ཁོ་ད་དེ་འདྲའི་ར་ཟེར་དེ་བྱས། རྗེ་རིན་པོ་ཆེ་ད་ག་བ་བསྡད་དུས་ད་སྒོར་མོ་500་མ་ཞིག་ཡོད་མ་རེད་བ། ད་འདི་ཟ་དགོས་རེད། དེ་ཟ་དགོས་རེད། སྒོར་མོ་500་ད་ལ་ལབ་རྫོགས་འགྲོ་གི་འདུག་ཟེར། རྫོགས་སོང་ཟེར་ད། ད་ག་རེ་ར་བྱེད་འོ་ད། འདི་འདྲས་སུ་བསྡད་ན་ནི་ད་ཆོས་སུ་ཁེལ་མི་འདུག་ད་རྐུན་མ་རྒྱག་བྱས་ན་ད་དེ་ཡག་ས་རེད་བསམ་སོང་། དེ་ནས་ཁོ་མ་དེ་ནས་ཕར་གྲོང་གསེབ་དེ་འདི་གི་ད་ཚོང་ཁང་ཡོད་ས་ད་དེ་འདྲའི་ཕར་ལ་ཁོ་རྐུན་མ་རྒྱག་ག་ཕྱིན་འདུག་ཨ། དེ་ནས་རྐུན་མ་རྒྱག་དགོས་བསམ་ཕྱིན་ཟེར་ནས་ད་ལྟ་གུར་ཟས་ཚོང་ཁང་འདི་འདྲས་ཅིག་གི་ནང་ལོགས་ལ་ཅ་ལག་ད་ཟས་ཀྱི་ཟས་རིགས་རྐྱང་རྐྱང་རེད་བ། དེ་ཚོའི་ནང་ལ་ཕྱིན་ནས་དེ་ཕྱིན་ཟེར། དེ་ནས་ཐུག་པ་དེ་འདྲས་ཆག་པ་དེ་འདྲས་ཡོད། ཐུག་པ་སྐམ་པོ་ཆག་པ་དེ་འདྲས་ཅིག་ཨ་ནི་ཁོ་གང་དང་མང་ཆ་ཡ་ཅིག་རྐུན་མ་རྒྱག་ཡ་རག་འདུག་ཨ། དེ་རག་སོང་ཟེར། དེ་རྐུན་མ་རྒྱག་ཚེ་ཁོས་ཡོང་ནས། ད་དེ་གཅིག་པོ་དེ། ད་ཁོ་ཅིག་དེ་ཆ་ལ་ཡ་ཤ་དང་སྔོ་དང་ག་གལ་ཅིག་མེད། དེ་གཅིག་པོ་གཅིག་དེ་བཙོས། ཆུ་ཚོད་གཅིག་ནང་བླུགས་དེ་བཙོས་ནས་ཟ་ནས། ཉིན་མཚན་དྲུག་ཐམ་པ། ཐུག་པ་ཆག་པ་གཅིག་ཟ་ནས་བསྡད་ཡིན། ད་དེ་ཟ་བསྡད་ན་ཁོ་ད་རྫོགས་འགྲོ་གི་རེད་བ། དེ་ཉིན་མཚན་དྲུག་དེ་འདང་སོང་ཟེར། ད་ནི་ཁོ་འུ་ཐུག་ད་ཡང་ཅིག་ངོ་ཤེས་པ་ར་ཞིག་གི་བརྒྱུད་ནས་ད་ཅིག་པེ་ཤ་ར་གཡར་ཅིག་ཐབས་ཤེས་བྱས་ན་མ་གཏོགས་ཡོང་ས་མ་རེད་ཟེར། དེ་ནས་ཁོ་རང་ངོ་ཤེས་པ་དེ་འདྲ་ཡང་ཚོང་པ་ཅིག་ཡོད་ས་རེད། དེ་གྲོང་གསེབ་དེ་ཐོག་ཐུག་ས་རེད་བ། དེ་ནས་ཁོ་དེ་ལ་སྐུ་མཁྱེན་ད་ཁོ་ལ་པེ་ཤ་ཅིག་གཡར་རོགས་གྱིས། ད་ཁོ་འདི་ནས་དཀའ་ངལ་ཆེན་པོ་ཡོད་ཟེར་མགོ་ནས་གཞུག་གུ་བར་དུ་བཤད་ཡིན་ཟེར། ཁོ་སྙིང་རེ་རྗེ། དེ་ཟེར་ཟེར་ཁོ་ སྒོར་མོ་800ཐམ་པ་གཡར་སོང་། སྒོར་མོ་800གཡར་ད་ཁྱོད་རང་དེ་ག་རེ་ཟ། འོ་སྤྲད་ཐུབ་ན་འགྲིག་གི་རེད། ཡོད་དུས་ལ་སྤྲད་ཤོག་མེད་ན་བྱེད་ཡ་ཡོད་མ་རེད། དགོས་མ་རེད་ཟེར་གི་འདུག་ཟེར། ཡོད་ན་ན་རྗེས་མ་ཡོད་པེ་ཤག་ད་ཡོད་པའི་སྐབས་ཅིག་ཁ་སོང་ན་སྤྲད་རོགས་གྱིས། ད་རེད་ཟེར། གང་ལྟར་མ་ད་སྒོར་མོ་800གཡར་དེ་སོང་ཨ་ནི་ཁོ་ཇ་ཡི་གཏོང་ག་ཁྲིད། དེ་བྱས་སོང་ཟེར། ཇ་གཏོང་དེ་ནས་དེ་སོང་དེ་ཚང་མ་དེ་ནས་ཁོ་སྐད་ཆ་ཚུར་དྲི་གི་འདུག་ཟེར་ཚོང་པ་དེ། ཨ་ནི་ཁྱོད་ལ་ཨ་རོ་དེ་འདྲའི་ན་ཚ་ཅིག་ཡོད་རེད་ཟེར་གི་འདུག་དེ་ནི་དེ་དངོས་གནས་རེད་པས་མ་རེད་པས་ཟེར་ནས་དེ་ནི་ཁོ་ལ་སྐད་ཆ་ཚུར་དྲིས་སོང་ཟེར། དེ་གིས་ད་རྫུན་མ་བཤད་ན་ན་དེ་ནི་གཅིག་འགྲིག་ས་མ་རེད། ད་དྲང་པོ་བཤད་ན་ན་ཡང་ཁོ་ཁྲིད་བཅར་རུང་མ་ཅིག་སྐྱ་སེང་པོ་ཅིག་བཟོ་ས་རེད་འོ་བསམ། ཧེ་བསམ་བློ་མང་པོ་བཏང་སྟེ་དེ་ནི་ཁྱོད་རང་དྲང་པོ་བཤད་ཡོད་ན་ཡོད་པ་རེད། གལ་ཡོད་མ་རེད། ཨ་ནི་དྲང་པོ་བཤད་ན་ཡག་པ་ཡོད་རེད་ཟེར། དེ་ནས་ཁོ་དྲང་པོ་བཤད་བཞག་དོ། དྲང་པོ་བཤད་ཡིན་ད་ཁོ། ཁོ་ན་ཚ་ཡོད་ལ་ཡོད་དོ། དེ་ནས་འདི་ལ་སྨན་ཟ་ཆེད་དུ་ལྷ་ས་སླེབས་ཡིན། དེ་ནས་ཁོ་ཚང་མ་མགོ་ནས་ཞུ་གི་མ་འདུག་དྲང་པོ་དྲང་ཆོས་བྱས་ནས་བཤད་བཞག་ཡིན་ཟེར། དེ་ནས་ཁྱེད་ཀྱིས་ད་གལ་ཡོད་མ་གལ་ཡོད་མ་རེད་ད། ཡིན་ན་སོ་སོ་གཟུགས་པོ་ཡག་པོ་གསོ་དགོས་རེད་ད། ཟེར་ཁོ་ད་ཟ་ཡ་དེ་ཚོ་དཀའ་ངལ་ར་འཕྲད་དེ་ཟེར་ནས་གཟུགས་པོ་དེ་སྐྱོ་བོ་ར་ཆགས་དེ་ཡིན་ཟེར། དེ་ནས་ཁོ་གིས་ཅིག་ཤ་ཏོག་ཙམ་ཡོད་ཤ་ཡོད་ཁོ་རིག་གོ་འདྲ་པོ་དེ་འདྲ་ཡོད་མང་པོ་ཡོད་ས་འདྲ་པོ་དེ་འདྲ་མང་པོ་ཞེ་པོ་ཅིག་སྤྲད་སོང་། དེ་བྱས་ནས་ཁོ་ཅིག་ཉེས་ཆད་འདྲ་པོ་དང་དུག་ལོག་འདྲ་པོ་དང་དེ་འདྲ་གང་དང་མང་དང་ཅིག་ནས་ཁོ་སྐྱ་ཚེ་ཁེལ་འདུག་ཟེར་དེ་སྤྲད་སོང་། དེ་ནས་ཁོ་ནང་ཚིག་ལས་པས་དེ་ནས་དངོས་གནས་ཅིག་རི་དྭགས་སོ་ནས་གཏོང་ནས་དེ་སོ་ནས། ད་ཁོ་པས་ཅིག་ནང་ཅིག་གི་ཚོར་བ་རེ་ཞིག་སླེབས་སོང་ཟེར་གཞི་ནས། ད་ཡང་དེ་འདྲས་བྱས་ནས་བསྡད་རྗེས་དེ་ནས་ཁོ་ཉི་མ་གཅིག་ཚོང་པ་དེ་གིས་ཕོན་བཏང་ནས་ཁ་པར་ཅིག་སླེབས་ནས་ཨ་ནི། དེ་ཤོག་ཇ་འཐུང་ག་ཤོག་ཟེར་ནས་ལབ་སོང་ཟེར། དེ་ནས་ཁོ་ཇ་ཞིག་འཐུང་ག་ཕྱིན་པ་ཡིན། ཁོ་རང་གི་པེ་ཤག་ཡག་ངེས་དེ་ཟེར། དེ་ནས་ཁོ་གཉིས་ཇ་ར་ཞིག་འཐུང་དེ་ཅིག་བསྡད་ཟེར། དེ་ནས་ཨ་རོ་ཁྱོད་ཇོ་བོ་རིན་པོ་གདོང་པ་ལ་བལྟས་ན་ད་ཁོ་ཚོ་ཕ་ཡུལ་ལ་ཇོ་བོ་རིན་པོ་ཟེར་ནས་ལབ་གི་རེད་ཟེར། ཁྱོད་གདོང་པ་ལ་བལྟས་ན། ན་ཚ་འདི་གི་སྐད་དེ་མགྱོགས་པོ་དེ་འདྲ་ཤི་མཁན་དེ་འདྲ་རེད་མི་འདུག་ད་ཟེར་གི་འདུག་ཟེར། ཁྱོད་རང་གདོང་པ་དེ་ཚོ་ཤ་དེ་ཚོ་ཡག་པོ་རེད་འདུག་འདི་ན་ཚ་དེ་སླེབས་ན་ཤ་ནག་པོ་ཆགས། ཤ་ཀོང་པོ་ཆགས། དེ་གི་སྡུག་ཅག་ཞེ་པོ་ཆགས་རེད་ཟེར་དུས་ཁྱོད་གདོང་ལྟ་ན་ཤ་ནག་པོ་རེད་གས་ཆགས་མི་འདུག་ཁྱོད་མགྱོགས་པོ་དེ་འདྲ་ཤི་མཁན་དེ་འདྲ་རེད་མི་འདུག་ད། ཡིན་དེ་འདྲ་ཟེར་དེ་བས་ལས་ཨ་ལས་ལས་ཀ་ཞིག་བྱས་ན་ཡག་པོ་ཡོད་ཀྱི་རེད་ད། ཁོང་ཚོ་གི་ལས་ཀ་ཞིག་འཚོལ་དགོས། ཁྱོད་རང་ལས་ཀ་བྱེད་ཐུབ་ས་རེད་པས་ཟེར་ལབ་ཀྱི་འདུག་ཡིན་ད་ཡིན། ཁོ་ལས་ཀ་རང་ད་ལས་ཀ་བྱེད་རྐྱང་བྱེད་ཀྱི་ཡིན། དེ་འདྲས་ལབ་ཡིན་ད་ཁོ། དེ་ཁོང་ཚོ་ཡར་ཅིག་མར་ཅིག་ཟེར་ནས། དེ་ནས་ལྷ་ས་ནས་ཕར་ཏོག་ཙམ་འགྲོ་དགོས་ས་ཅིག་ལ་ད་གྲོང་གསེབ་བཟོ་འདྲ་ཅིག་ཡིན་ས་རེད། ད་གང་ལྟར་དེ་ཅིག་ལ་སོ་ལ་དེ་ནས་རྡོ་སོལ་ཡོད་རེད་བ། རྡོ་འདི་གི་སོ་ལ་བཟོ་ས་དེ་འདྲས། དེ་འདྲས་བྱས་ནས་ཁོ་ལས་ཀ་བཏང་སོང་ཟེར། དེ་ནས་ཁོ་དེའི་ལས་ཀ་ཕྱིན་བསྡད་ཅིག་ཟེར། ལས་ཀ་ཟླ་བ་གཅིག་དང་། ཞག་པོ་20། ད་ཟླ་བ་གཉིས་མ་ཟིན་ཟིན་ཞིག་ལ་ལས་ཀ་དེ་བྱས་ཟེར་ད་ཁོ་ཚོ། དེ་ནས་དེ་བྱས་ནས་དེ་བཟོ་ད་ཕ་གིར་དེ་རྡོ་སོལ་བསགས་དགོས་གོ། དེ་བསགས་དེ་ཙམ་མ་སོ་ལ་དེ་གི་པའི་གདོང་པ་སྤུ་ར་ནག་པོ་ཆགས་འགྲོ། ཤ་སྤུ་ར་ནག་པོ་ཆགས། དེ་ནས་ཁ་ལག་སྐྱོ་པོ། དེ་ནས་ཤ་ཡི་ཀོང་པོ། དེ་འདྲའི་འདྲ་ཆགས་སོང་། ད་དེ་ནས་ཁོ་རང་ཁོ་རང་ཤེལ་སྒོ་ནང་ལྟ་ན་འོ་ད་དངོས་གནས་ཁོ་ལ་ནད་རྟགས་དེ་སླེབས་ཤག་ད་རྗེ་རིན་པོ་ཆེ་དེ་བསྡད་ཐུབ་ས་མ་རེད། ད་བསྡད་ཀྱི་ཡིན་ས་མ་རེད། ད་ཁོ་ཤི་ཀྱང་ཤི་གི་ཡིན་ས་རེད་བསམ་སོང་ཟེར། ཟེར་གྱི་འདུག་ཟེར། ད་ཁོ་དེའི་ས་ནས་ད་ན་ད་ལྟ་འདི་ད་ཟླ་བ་གཉིས་ཟིག་གི་རྗེས་ད་ཁོ་དེ་གླ་ཆ་དེ་སྤྲད་ཡག་གི་འཆར་གཞི་ཡོད་ས་རེད་བ། ད་ཁོ་ཚོ་ཟླ་བ་གཅིག་གཅིག་གི་དེ་སྤྲད་དགོས་ཡོད་ཟེར་ནས་ཟླ་བ་གཅིག་གི་དེ་སྤྲད་མི་འདུག་བ། ད་ཟླ་བ་གཉིས་དགོས། གཉིས་ཀྱི་ནང་ལ་མ་སྤྲད་ན་དེ་འདྲ་ཁོ་ཤི་ཟེར་ནས་སྐད་རྒྱག་ཡ་ཡིན་ས་རེད། དེ་མ་ཡོང་གོང་ལ་སོ་ལ་འདི་རྡོ་སོལ་བཟོ་མཁན་གྱི་སྦྱིན་བདག་ལགས་དེ་བྲོས་ཚར་རེད་ཟེར། ད་ཁོ་རང་ལ་ཟླ་བ་གཅིག་དང་མཉམ་ཞག་པོ་20གི་གླ་ཆ་དེ་རག་ཡོད་མ་རེད་མ། གཞན་དག་དེ་ཚོ་ད་ཟླ་བ་བཞི་ལྔ་འགྲོ་ཚར་རྒྱུ་དེ་ནས་མང་པོ་ད་མི་15་20ཙམ་དེ་བ་ལ་པེ་ཤག་རྐང་གཅིག་རག་ཡོད་མ་རེད་ཟེར། གང་ལྟར་མ་ལྟར་སྦྱིན་བདག་དེ་བྲོས་ཚར་རེད་ཟེར། པེ་ཤག་མ་རག་དེ་ནས་མར་ལོག་འདུག་བ། ཁོ་ལམ་འགྲོ་མ་བརྒྱུད། དེ་ལྷ་ས་མར་ལོག་ཡོང་ཡིན། ད་ལྷ་ས་མར་ལོག་སླེབས་དུས་ཙམ་པ་ད་དེ་ནས་ཤ་ནག་པོ་ཆགས་དེ་ཟེར། ད་དེ་ནས་ཡིན་ན་པ། དེ་ནས་ཁོ་ནད་རྟགས་ར་དེ་དངོས་གནས་ཕ་གི་ལ་སླེབས་བསྡད་ཤག་ཟེར། ད་ཁོ་ད་དངོས་གནས་མགྱོགས་པོ་འགྲོ་ཡ་ཡིན་ས་རེད་བསམ་སོང་ཟེར་གི་འདུག་ཟེར། དེ་བྱས་ནས་དེ་ནས་ད་ངོ་ཤེས་པ་ཞིག་ཐུག་ཡིན་ས་རེད། དེ་གས་ཨ་ནི་སང་ཉིན་དེ་བ་ལ་ཨ་ནི་ཁོ་ཚོ་ཕ་ཡུལ་གཅིག་པ་དང་དེ་ཚོ་ཨ་ནི་ཕ་གི་ག་བ་གླིང་ཁ་ཟེར། རྐུན་མ་གླིང་ཁ་ཟེར་ལ་ཡོད་དོ། ནོར་བུ་གླིང་ཁ་ཟེར། ནོར་བུ་གླིང་ཁ་ཟེར། འོ་ནོར་བུ་གླིང་ཁ་ལ་ཡ་སྐྱིད་པོ་བཏང་ག་འགྲོ་གི་ཡིན། ཨ་ནི་ཁྱེད་རང་ཤོག་ཟེར་གི་འདུག་ཟེར། སང་ཉིན་དུག་ལོག་དེ་ཚོ་ཅིག་གཙང་རེ་རེ་འདྲ་གོན་ནས་ཤོག་ཨ་ཟེར་ནས་ ལགས་སོ། སང་ཉིན་ཁྱེད་ཁྱོད་རང་ལ་ཁ་པར་ལ་བཏང་འོ་ཤོག་ཕ་ཡུལ་གྱི་བབ་དེ་ལ་སྐྱིད་པོ་བཏང་ནས་གླིང་ག་ལ་ཤོག་ཟེར་གྱི་འདུག་ཟེར། དེ་ནས་ཁོ་དགའ་ཞིག་སང་དེ་སང་ཉིན་ཁོ་འགྲོ་ཡ་ཟེར་གྲ་སྒྲིག་བྱས་ནས་བསྡད་དེ་ཟེར། ཨ་ནི་ཞུ་གི་ཐུབ་པ། ཨ་ནི་ཁ་པར་ཅིག་སླེབས་སོང་། ཁ་པར་སླེབས་དུས་ཁོ་རང་ཤོག་ལབ་མཁན་ཕོ་གསར་དེ་ཡིན་ས་རེད། ད་ངོ་ཤེས་པ་དེ། འདི་གི་ད་དེ་རིང་མ་ཡོང་ཟེར་གྱི་འདུག་ཟེར་ཁྱེད་རང་། ཨ་ནི་ཁྱེད་ངོ་ཤེས་པ་དེ་ཚོ་ཕ་ཡུལ་གྱི་པ་དེ་ཚོ་ལ་ཤོག་ཟེར་ནས་ལབ་ཡིན་ཟེར། ཁྱེད་རང་ཡོང་གི་རེད་ཟེར་ལབ་ཡིན་ལབ་ནས། ཨ་ནི་ཁོ་ཚོ་ཡོང་གི་མི་འདུག་ཁྱེད་རང་ལ་ཡང་ན་ཚ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁོ་ཚོ་གིས་ཁྱོད་ཡོང་ན་ནི་ཁོ་ཚོ་ཡོང་གི་མེད། ཁོ་མ་ཡོང་ན་ནི་ང་ཚོ་ཁོ་ཚོ་ཡོང་གི་ཡིན་ཟེར་ལབ་སོང་ལས། ཨ་ནི་ད་ཁྱོད་རང་དེ་རིང་མ་ཡོང་། རྗེས་ལ་ང་རང་གཉིས་ལྷོད་ལྷོད་ཟེར་ནས་སྐྱིད་པོ་ཟེར་ནས་འགྲོ་དགོས་ཟེར་ནས། ཁ་པར་སླེབས་སོང་། དེར་ཁོ་མ་ཡོང་ཟེར་ནས་ལབ་སོང་། ད་ནི་སེམས་ཀྱི་ཕམ་སེམས་ཀྱི་ཕམ་སོང་། དེ་ནི་ཁོ་ཡོང་བཅུག་གི་མ་རེད་ཟེར། ད་ན་ཚ་འགོས་ཚར་བ། དེ་ནས་ཁོ་ཡོང་བཅུག་གི་མི་འདུག་ཟེར། ད་ནི་གཅིག་ཕམ་སོང་ཟེར། དེ་ནས་ད་ཁོ་ཡོང་མ་བཅུག་ན་ཡང་ཁོ་འགྲོ་ཤག་ཡིན་ཟེར། ཅིག་ལྟ་ག་འགྲོ་ཤག་ན་བསམ་ནས་ནི་ཁོ་ནོར་བུ་གླིང་ཁ་ལ་ཕར་ཕྱིན་པ་ཡིན་ཟེར། དེ་ནས་ཕ་གིར་ཕྱིན་ནས་བལྟས་ཟེར་ནས་ད་རྒྱང་རིང་པོ་དེ་ཕར་ཁོ་དེ་ཟེར་ནས་ལྟ་བསྡད་ཡིན་ཟེར་ནས། ཁོ་རང་ཚོ་གིས་ད་གོ་གོ་བྱས་ནས་དེ་ནས་ཟ་ཡ་འཐུང་ཡ་དེ་ཚོ་གང་ག་ཕར་ཅི་ནས་ཕར་བསྒྲིགས་གོ་གོ་སོང་། དེ་ནས་ཆང་བཏུང་སྐད་ཆ་བཤད། འོ་ད་དེ་ནས་སྐྱིད་པོ་དེ་འདྲས་བསྡད་ཤག་ཟེར། དེ་ནས་ཁོ་ཕར་བཅར་ན་ནི་ཁོ་ཚོ་བདེ་པོ་ཡོད་མ་རེད་བ། ཐག་རིང་པོ་ནས་ཕར་ལྟ་ནས་ཁོ་བསྡད་དེ་ཡིན་ཟེར། དེ་ནས་ཁོ་སེམས་ཀྱི་ཕམ་སོང་། ད་ག་དཀོན་མཆོག་མཁྱེན། ཁོ་ལས་ངན་པ་ག་འདྲ་འདྲ་ཅིག་བསགས་ཡོད། ད་ཁོ་ཤི་ཚར་བ་དང་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར། ད་ཁོ་ཚོར་སྣང་ར་དེ་ག་བ་དེ་དུས་ག་རེ་སླེབས་ཟེར་ན། ད་ང་ཚོ་མི་གྲོངས་ཚར་དུས་ཙམ་པ་ཞག་49་བར་དུ་ལ་ཡ་ཨ་ནི་ཅིག་དེ་ལ་ཡ་དེ་ཁོ་རང་གི་གྲོངས་མཁན་དེ་གི་ཕོ་བའི་ནང་ལོགས་ལ་ཁ་ལག་དེ་ཚོ་ཞག་49་བར་དུ་གློད་ནས་བཞག་གི་ཡོད་རེད་བ། ཁོ་དེ་ཟ་ག་ཡོང་གི་ཡོད་རེད་ཟེར་ང་ཚོ་བཤད་སྲོལ་ཅིག་ཡོད་རེད་བ། འོ་དེ་གློད་ནས་བཞག་གི་ཡོད་རེད་བ། ཁོ་དེ་འདྲ་འདྲ་ཞིག་དྲན་སོང་ཟེར། ད་ཁོ་ཤི་ཚར་རྒྱུ་གི་མི་བཟོ་འདྲ་ཞིག་ཁོ་ཕར་ནས་མཐོང་བསྡད་ཀྱི་ཚུར་ལ་ཁྱོན་ནས་མ་མཐོང་མཁན་གྱི་བཟོ་འདྲ་ཞིག་དེ་ནས་ཅིག་དེའི་ནང་ལོགས་ལ་ཅིག་གི་རོགས་པ་སུ་གང་མེད་མཁན་མི་རྐྱང་པོ་ལ་ཕར་ལྟ་ན་ནི་འགའ་ཤས་ནི་ཁྱོ་ག་སྐྱེ་དམན་མཉམ་དུ། འགའ་ཤས་ནི་ཅིག་སོ་སོ་བཟའ་ཚང་དང་དེ་ནང་མི་དང་མཉམ་དུ། ད་ཅིག་འགའ་ཤས་ནི་སོ་སོ་གྲོགས་པོ་དང་མཉམ་དུ་ཡིན་མཁན་གྱི་ཅིག་མི་སོ་སོ་གཅིག་པོ་འགྲོ་བསྡད་མཁན་ཁོ་རང་རང་ཅིག་ཟུམ་དེ་ལ་ལྷག་བསྡད་མཁན་བཟོ་ནས་ཚོར་སྣང་རེ་ཅིག་སླེབས། སེམས་ཀྱི་ཕམ་སོང་སྟེ་ཡ་ཐག་ཆོད་ཀྱི་ངུ་ནས་སླེབས་ཡིན་ད་ཁོ། དེ་ནས་མར་ཡོང་བྱས་ལྷ་ས་ག་ས་དེ་ད་གྲོང་ཁྱེར་ནང་ལ་མར་ལྷ་སའི་ད་དུ་བ་ཅིག་ནས་མར་ཡོང་ཡིན་ཟེར། དེ་ཟམ་ཅིག་ནང་ལ་ད་གྲོད་ཁོག་ལྟོགས་སོང་། ཐུག་པ་ཞིག་བཏུང་དེ་བྱས། ཐུག་པ་ཞིག་བཏུང་དེ་བྱས་ནས་ཕར་ཕྱོགས་དེ་ལ་ནི་པཱ་ལགས་ཅིག་དང་ཨ་མ་ལགས་གཉིས་ཀྱི་སྤུ་གུ་ཅིག་འདུག་ཟེར། དེ་ཁོ་གཉིས་ཀྱི་ཁ་ལག་མཚམས་མཚམས་པཱ་ལགས་དེ་གི་སྤུ་གུ་གི་ཁ་ལག་སྤྲད། མཚམས་མཚམས་ཨ་མ་དེ་གིས་ཡང་སྤུ་གུ་དེ་ལ་ཁ་ལག་སྤྲད། ཁོ་གཉིས་རིམ་པས་རིམ་པས་སུ་ཁ་ལག་སྤྲད། ཅིག་ཚོར་སྣང་སྐྱིད་པོ་ཞེ་པོ་ཞིག་འདུག་ཟེར། ད་དེ་ནས་ཁོ་སེམས་ཀྱི་ཕམ་སོང་ཟེར། ཨ་ཙི། མི་ཚེ་སྐྱིད་པོ་འདི་འདྲའི་སྐྱེལ་ཡ་འདུག་འདི་ཚོ་ལ། ད་ང་ག་འདྲ་འདྲ་ཞིག་སྐྱེ་བ་ཡིན་ན་བསམ་ནས་ཁོ་སེམས་ཀྱི་ཕམ་སོང་། དེ་ནས་ཁོ་རང་ཐུག་པ་ཞིག་བཏུང་ཟེར། ཐུག་པ་ལ་བྲོ་བ་ཁོ་རང་མི་འདུག་ཟེར། ད་ཁོ་གཉིས་རྗེ་བོ་དེ་འདྲ་ཤི་ཡ་ཡོད་ས་རེད་བ། དེ་ནས་དེ་བྱས་ནས་ད་ག་འདྲ་མ་འདྲ་ཅིག་རེད་ཟེར་ཞིག་དེ་བྱས་བསྡད་ཟེར། དེ་ནས་རྗེས་དུ་ལྷ་ས་ནས་ལ་ཁོ་ལ་ཡང་སྨན་རག་སོང་། སྨན་རག་སོང་། དེ་ནས་ཁོ་སྨན་ཟ་ཡ་འགོ་ཚུགས་འདུག་དེ་བྱས་དེ་སྨན་ཟ་ཡ་དང་འགོ་ཚུགས། དེ་ནས་ཁོ་རང་པེ་ཤག་ཏོག་ཙམ་ཏོག་ཙམ་ཡོད་བཞག་པས་དེ་གིས་ད་སྨན་ཅིག་ཉོས། སྨན་དེ་ཉོས། དེ་ཁྱེར། ད་ཁོ་འདི་སྨན་དེ་ཁོ་ཟླ་བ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 ་ལ་རྫོགས་སོང་ན་ད་ཡོང་རྒྱུ་ཡོང་རྒྱུ་མ་སོང་། སྨན་རྒྱུན་རིང་པོ་དེ་འདྲ་སྤྲད་ཀྱི་མེད་ཟེར། ཟླ་བ་ཟླ་བ་འདྲ་ཞིག་མེད་མ་ཤེས། ད་སྨན་ལ་ཡང་གདམ་ག་གང་མི་འདུག་ཟེར། སྨན་ཁོ་རང་ད་དེ་རིང་སང་ཉིན་འདི་ཅི་ནི་ཤུགས་ཆེ་ལོས་མང་པོ་ཡོད་རེད་བ། ཡིན་ན་ཁོ་སྐབས་དེ་དུས་སྨན་གདམ་ག་ཅིག་མི་ཤེས་མི་འདུག་ཟེར། ད་གདམ་ག་རེ་གདམ་ཅིག་ཡོད་ན་བ་དེ་ཟ་ནས་བསྡད་རེད་ཟེར། གང་ལྟར་ཟླ་བ་གཅིག་གི་སྨན་ཟེར་ན་གང་ལྟར་གཅིག་སྤྲད་སོང་། དེ་ཁྱེར། དེ་ནས་ཁོ་མར་ལོག་ཡོང་དུས་ཕ་ཡུལ། ད་ཕ་ཡུལ་མར་ལོག་དེ་བྱས་ཟེར་ན་ཕ་ཡུལ་ལ་དེ་ཟེར་ན་ཆབ་མདོ་མ་གཏོགས་སླེབས་ཟེར། ཆབ་མདོ་ལ་ད་ཉི་མ་གཅིག་གཉིས་བསྡད་ཟེར། ད་དེའི་རིང་ལ་ཁོ་རང་པེ་ཤག་ཡོད་ཚར་བ་དེ་ད་ཟ་ནས་དེ་ནི་རྫོགས་སོང་ཟེར། ད་ཁོ་ལག་པ་སྟོང་པ་ཆགས་སོང་ཟེར། དེ་ད་ཕ་ཡུལ་མར་རྦད་དེ་སོ་སོ་ཕ་ཡུལ་མར་འགྲོ་དགོས་ན་ངོ་ཡང་ཚ་བསྡད་ངེས། ད་དེ་ས་གྲགས་གནམ་གྲགས་ཆགས་བསྡད་རོ། ཁོ་ན་ཚ་དེ་ཡོད་པ་དེ་ད་ཕལ་ཆེར་ཆགས་ཚར་ཟེར། དེ་ནས་ད་མར་མ་འགྲོ་རུ་འགྲོ་ཟེར། དེ་ནས་མར་འགྲོ་ཤག་ཡིན་ཟེར། དེ་ནས་མར་ཕྱིན་ནང་མར་ཕྱིན་དེ་ཟེར། དེ་ནས་ཨ་མ་གི་དུ་དེ་ཧ་ཏོ་གོ་ཤག་དེ་ཡིན་ན་ཁོ་ལ་ཧ་གོ་གོ་གི་ཡོད་མདོག་མདོག་དེ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་དེ་བྱེད་ཡིན་ཟེར། དེ་ནས་ད་སྤུན་ཀྱག་དེ་ཚོ་གིས་ད་གལ་ཆེན་མ་རེད། ན་ཚ་ཡོད་ན་ཡོད་ཟེར་ཕར་བཤད་བཞག་ན་ནི་ ཡག་ཤོས་རེད་ཟེར། དེ་ནས་ཁོ་ལ་སྐད་ཆ་བཤད་མཁན་དང་ཁོ་གི་འབྲེལ་བ་བྱེད་མཁན་དེ་ཚོ་ད་ཞེ་དྲག་ཡོད་མ་རེད་ཟེར། ཨ་ནི་ཁོ་རང་ཕ་ཡུལ་ལ་མར་བསྡད་དུས་ཙམ་པ། དེ་ནས་ཁོ་ག་རེ་ཟེར་ན་ཚ་དེ་འགོས་ཡོང་གི་རེད་ཟེར་ནས། ད་མཉམ་དུ་འདྲ་ཅིག་ལས་ཀ་ཕྱིན་པ་ཡིན་ན་ཁོ་ཕ་གིའི་ཟུར་པ་ལྷག་བསྡད་མཁན་སོང་འདྲ། ད་གང་ལྟར་ཁོ་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ཡིན་ཟེར། དེ་ནས་ཟེར་ཏེ་བསྡད་ཅིག་དེ་ནས་ཁོ་ལོ་རེ་ནས་ལོ་རེ་ལ་གཟུགས་པོ་ན་བཀང་གི་མི་འདུག་ཟེར་ཏེ་ཅིག་ན་ཚ་ནི་ཡོད་བསྡད་རེད། དེ་ཡིན་ནས་ཁོ་གཟུགས་པོ་བདེར་བདེར་བདེར་ཕྱིན། དེ་བཟོ་འགྲོ་གི་འདུག་དེ་ནས་ད་ཨོ་ད་འདི་འདྲས་སོང་ནས་བསྡད་པ་ལས་ཅིག་གིས་ད་དེ་གི་ཐོག་ལ་ན་ཚའི་ཐོག་ལ་ཅིག་སོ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 ་གི་ད་ཕ་གི་ན་ཚ་སུ་ལ་ཡོད་པ་ཡིན་ན་དེ་ལ་ཡང་ཅིག་རོགས་པ་འདྲ་བོ་ཅིག་ད་པེ་ཤག་གི་རོགས་པ་བཟོ་ཡ་གི་སྐོར་ཆ་རྐྱེན་གང་ཡང་མེད། དེ་ཡིན་ན་ཡང་ད་ཅིག་སེམས་ཤུགས་འདྲ་བོ་ཅིག་སེམས་གསོ་འདྲ་ཞིག་བཏང་། ཁོ་ལ་ཡོད། ཨ་ནི་སྨན་ཟ་ན་དྲག་གི་འདུག་ཟེར་ཡ་འདྲ་བོ། ད་ཁོ་ཅིག་སེམས་ཤུགས་ཤིག་སྤར་ན་མ་གཏོགས། ད་ཁོ་ནང་བཞིན་གྱི་དེ་འདྲའི་ན་ཚ་ན་ཚ་མཁན་གྱི་མི་དེ་ལ་དཀའ་ངལ་ག་ཚོད་ཡོད་པ་དེ་ངས་མ་གཏོགས་སུ་གང་ཅིག་ཤེས་ཀྱི་མ་རེད། ད་ཁོ་དེ་འདྲའི་ལབ་ཀྱི་ཡོད་རེད། ཡིན་ནའི་ད་ཁོ་དེ་ཐོག་ལ་དེ་ནས་ཁོ་ལས་ཀ་བྱས་བཞག་འདུག་ད་དེའི་སྐབས་དེ་དུས་ལ་དེ་ནས་པར་དེ་ཚོ་དང་ཡི་གེ་དེ་འདྲའི་ད་ཐོག་ནས་ཕར་འགྲེལ་བཤད་མང་པོ་ཡོད་ས་རེད་བ། ཡི་གེ་ཤེས་མཁན་ཡིན་ན་ཡི་གེ་གི་ཐོག་ནས་འགྲེལ་བཤད། ད་དེ་གི་ན་ཚ་དེ་སྨན་བཅོས་བྱེད་རིགས་ག་འདྲ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཡང་པར་རིས་ཀྱི་ཐོག་ལ་ཡང་འགྲེལ་བཤད་བརྒྱབ་ནས་ཨ་ནི་སྨན་བཅོས་ག་འདྲས་བྱེད་དགོས་ཀྱི་ཡོད་མེད། འོ་ད་དེ་འདྲའི་གང་ག་ཁོ་གིས་སྦྱངས། དེ་བྱས་ནས། དེ་ནས་ཁོ་དེ་འདྲའི་བོད་པ་གི་དེ་ནས་སྨན་པ་ཞིག་དང་མཉམ་དུ་འབྲེལ་བ་ཆགས། དེ་ནས་ཁོ་ད་དང་བླངས་ཁོ་རང་གི་ཐོག་ནས་ད་སྨན་པ་དེ་དང་ཁོ་རང་གཉིས་དེ་ནས་ལུང་པ་ག་ས་ག་ལ་དེའི་ན་ཚ་དེ་ཡོང་མཁན་དེ་ནས་སྨན་ཁང་ནང་ལ་སྐད་ཆ་དྲིས། སྨན་ཁང་ནང་ལོགས་ལ་དེ་ནས་ཕར་ཚུར་སྐད་ཆ་དྲིས། དེ་ནས་དེ་ལ་ཡོད་རེད་ཟེར་དུས་དེ་ནས་དེའི་ལུང་པ་དེ་ལ་འགྲོ། ཨ་ནི་དེ་ཚོ་ནང་མི་དེ་ཚོ་ལ་དེ་ནས་སུ་ལ་ཞིག་ཁྱོ་ག་སྐྱེ་དམན་སུ་འདྲ་ཞིག་ལ་ན་གི་ཡོད་ན། ཨ་ནི་དེ་ལ་ཡ་སེམས་གསོ་གཏོང་དགོས། ཨ་ནི་སྨན་བཅོས་བྱེད་དགོས་རེད། སྨན་ཟ་དགོས་རེད་ཟེར་ནས། དེ་ནས་ཁོ་གཉིས་ད་སེམས་ཤུགས་སྤར་ག་འདྲ་བོ་ཟེར། དེ་ནས་ཟེར་དུས་ད་ཁོ་འདི་ལས་ཀ་དེ་བྱས་བཞག་འདུག་དང་བླངས་ཀྱི་ཐོག་ནས་དེ་ནས་སྨན་པ་ཞིག་ཡོད་ས་རེད། ད་བོད་པ་ཡིན་ས་རེད་དེ། ཨ་ནི་སྨན་པ་དེ་དང་ཁོ་རང་ཚོ་གང་ག་སེམས་ཤུགས་རྒྱག་དེ་ནས་སྨན་པ་དེ་གིས་ང་ཚོ་བོད་སྨན་གྱི་ཐོག་ནས་དེ་གི་སྨན་བཅོས་བྱེད་ཡག་གི་ཐོག་ནས་སྨན་བཟོས། ད་དེ་ནས་བཟོས་ནས་ད་ཁོ་འདི་གང་ལྟར་མང་ལྟར་དེ་འདྲས་ཀྱི་ཐོག་ནས་བྱས་ནས། དེ་གི་ལས་ཀ་བྱས་བཞག་ཡིན་ད་ཁོ། ད་དེ་གི་ཐོག་ནས་བྱས་ནས་དེ་ནས་ཁོ་ཡང་དེ་འདྲས་ལ་ཅིག་དཀའ་ངལ་ཡོད་པ་དང་དཀའ་ངལ་ད་ཆེ་ས་ནས་ཞེ་པོ་དེ་འདྲས་དེ་ནས་མ་འདུག་དེ་ནས་ངས་ཚང་མ་དེ་མ་བཤད་དགོས་ན་བཤད་ཐུབ་ས་མ་རུང་བ་འདི་རིང་པོ་བཤད་ཡག་འདུག་བ། བྱས་ཙང་ད། ད་མཐའ་མའི་མཐའ་མཇུག་འདྲ་བོ་དེ་ལ་ད་ཁོ་རང་གི་ན་ཚ་དང་པོ་འགོས་ས་དེ་ལ་རྒྱ་ནག་འདུག་བ་ཅིག་ལ་ཡོད་འདུག་བ། ད་དེ་དུས་ཁོ་གཉིས་ཁ་པར་ཐོག་ནས་འབྲེལ་བ་འདུག་དེ་ནས་ཁོས་ཁ་པར་བཏང་དེ་སོང་ནས་ཁ་པར་བཀྱག་རོགས་མ་བྱེད་དཀའ་ངལ་ཞེ་པོ་འདུག་ཟེར་དང་པོ་ལ། ཨ་ནི་རྗེས་ལ་ཁ་པར་བཀྱགས་སོང་། ཁ་པར་བཀྱག་དུས་ཙམ་པ་ཨ་ནི་ཁྱོད་རང་ལ་ཡ་དེ་ན་ཚ་དེ་འདུག་དེ་ང་ཁྱོད་རང་ས་ནས་ན་ཚ་དེ་འགོས་ཤག་ཨ་ནི་ཁྱོད་རང་སྨན་བཅོས་བྱེད་དགོས་རེད། སྨན་བཅོས་བྱས་ནས་ཡག་པོ་ཡོད་རེད་ཟེར་ནས་ཁོ་དེ་འདྲས་བྱས་ནས་གླ་ཆ་རྒྱག་ནས་ཐེངས་དང་པོ་དེ་ཁོ་དེའི་སྒོ་ནས་གླ་ཆ་རྒྱག་དེ་བྱས་ཡིན། ཡིན་ནའི་ཁོ་བུ་མོ་དེ་གིས་ཁྱོད་ནི་ད་སྨན་བཅོས་བྱས་ཡིན་ས་མ་རེད་ས། དེ་ནས་གང་ལྟར་དེའི་རྗེས་ལ་ཁ་པར་ག་ཚད་བཏང་ན་ག་ཚད་བཏང་ན་དེ་ནི་ཁྱོད་རྩ་བ་ཉིད་ནས་བཀྱག་གི་མི་འདུག་ད་ནི་ད་ཕར་ཕྱིན་ཏེ་སྨན་ཁང་ནང་དུ་འདི་ཚོར་དེ་གཡས་གཡོན་གྱི་ད་བུ་མོ་དེ་གི་བསྡད་ས་གི་གཡས་གཡོན་སྨན་ཁང་དུ་འདི་ཚོར་སྐད་ཆ་དྲི་ག་འགྲོ་དེ་སོང་ནས་ད་ལོ་གཅིག་ཟེར་ན་གཉིས་ཟེར་ན་ཅི་གཅིག་གི་རྗེས་ལ་ཁོ་བུ་གའི་སྐད་ཆ་དྲི་ག་ཕྱིན་འགྲོ་དུས་ཙམ་པ་ལ་བུ་མོ་དེ་ཤི་ཚར་རེད་ཟེར་གི་འདུག་ས། ད་དེ་ན་ཚ་དེ་གི་རྐྱེན་གྱིས་སྨན་མ་ཟ་ཡི་ས་རེད་བ། སྨན་ཟ་ན་ད་ན་ཚ་ད་གཏིང་དྲག་དེ་འགྲོ་གི་ཡོད་མེད་གང་ཞིག་དེ་ཡིན་ན་ད་ཁོ་མ་ཤི་བར་དུ་ཁོ་དེ་ན་ཚ་དེ་གི་རྐྱེན་གྱིས་ནི་ཕལ་ཆེར་ཤི་ཐུབ་ཀྱི་མེད་ཡིན་ས་རེད། ད་ཁོ་སྨན་བཅོས་རེ་བྱས་བསྡད་དེ་ན་ཚ་དེ་ཁོ་རྒྱུན་དུ་བསྡད་བསྡད་པ་རེ་བྱས། ཡིན་ན་ཡང་ཁོ་ན་ཚ་དེ་གི་རྐྱེན་གྱིས་ནི་ཁོ་ཕལ་ཆེར་སྨན་ཡག་པོ་ཟ་ན་ཤི་གི་མེད་ཡིན་ས་རེད། འོ་བྱས་ཙང་དེ་ནས་ཅི་ད་ཁོ་དེ་གི་ལས་ཀ་དེ་བྱས་ནས་ནི་ཁོ་ད་ལྟ་བར་དུ། ད་ཁོ་རང་དང་ཨེམ་ཆི་ལགས་གཉིས་ཀྱིས་ད་བོད་སྨན་གྱི་ཐོག་ནས་གསར་གཏོད་བྱས་ནས་ད་གཙོ་བོ་དེ་ཨེམ་ཆི་ལགས་དེ་རེད་བ། ད་འདི་གི་ཅིག་གི་ལས་ཀ་བྱེད་མཁན་གྱི་རོགས་པ་འདྲ་བོ་བཟོས། ཨ་ནི་ཡར་མར་ལུང་པ་ག་ས་ག་ལ་ད་འདི་ན་ཚ་དེ་ག་བ་འདུག་འདི་ན་ཚ་དེ་དེ་ལ་ཨ་ནི་ཁྱོ་ག་སྐྱེ་དམན་སུ་འདྲ་ཅིག་ལ་ཕོག་ཡོད་ན་ཁོ་གཉིས་སེམས་གསོ་གཏོང་ག་ཕྱིན་ཟེར་དེ་ནས་འགྲོ་ཡིན་ཟེར་ནས། འོ་ད་འདི་ད་འདི་ན་སེམས་གསོ་གཏོང་ན་གཅིག་ནས་གཉིས་ནས་བར་ལ་མང་པོ་བཤད་ཀྱི་འདུག་དེ་ད་འདི་སྐད་ཆ་དེ་མང་པོ་ཆགས་འགྲོ་ས་རེད། འོ་ལགས་སོ། འོ་དེ་འདྲས་རེད་ཤག་ད་ནི་འདི་ད་ལྟ་འདི་བྱུང་བཞག་རྒྱུ་དེ་2011གི་མཐའ་མའི་ད་2012ནས་འགོ་ཚུགས་ནས་བྱུང་བཞག་རྒྱུ་ཅིག་རེད་ཤག་ལོ་རྒྱུས་དང་དེ་རྗེས་རིང་སུ་འགྲོ་ཚར་རྒྱུ་དེ་འདྲས་རེད་འདུག་བ། དེ་ཡིན་ན་ང་ཡིན་ན་ག་ཚོད་འདི་ཚུད་དེ་ལོ་རྒྱུས་དེ་བསྐུར་ཡོང་དུས་མ་གཏོགས་ཙམ་རྩ་བ་ཉིད་ནས་གོ་མྱོང་མེད། དེ་འདྲའི་གོ་གོ་ར་ཨ་ལས་བོད་ལ་ཨ་འདྲ་མང་པོ་ཡོད་འདུག་བ་ར་བསམ་སོང་ང་རུ་ན་ཚ་འདི་གི་རིགས་ལ། ཡིན་ནའི་ད་ལོ་རྒྱུས་དེ་འདྲས་ཅིག་དངོས་གནས་ཁ་ཡ་སེ་གཏིང་གསལ་གྱི་ཐོག་ནས་ཁོ་རང་གི་རང་གི་ཅིག་གི་ཁོ་རང་ལ་ན་ཚ་ཡོད་ལ་ཡོད་སྟངས་དེ་མ་བཤད་འོ་དུས་ཙམ་པ་གྲོངས་གྲོངས་ཟེར་དགོས་རེད། ད་འདི་བྱུང་རེད་དེ་ལོ་རྒྱུས་འདྲ་བོ་དེ་དཔེ་མི་སྲིད་གི་ཅིག་གི་སེམས་པ་ཡི་ཕངས་དགོས་ས་གོ་རྒྱུ་ཆེན་པོ་ཡོད་ས་ འདི་མ་འོངས་པ་ལ་ཡང་སུ་ནས་སུ་འདྲ་ཅིག་གི་ཁྱོ་ག་སྐྱེ་དམན་རེད། བུ་བུ་མོ་ག་འདྲ་ཅིག་གི་ཡིན་ན་དེ་གི་ཐོག་ལ་ཡང་གཟབ་གཟབ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ། ཁོ་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཡག་པོ་བཤད་འདུག་ཨ། འོ་འདི་འདྲས་རེད། འོ་ཚེ་རིང་། ཨ་ནི་གོ་མེད་ན་སྙན་པོ་འདུག་གོ་རྒྱུ་འདུག་ཨ་ནི་གོ་ཡོད་ན་ནི་ཨ་ནི་ཨ་བཤད་འོ་བཤད་གི་འདུག་ཨ་ཉན་འོ་ཉན་བཟོ་འདྲ་ཆགས་འགྲོ་གི་རེད་བ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྫོགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས།